བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡིག་དེ་ལ་ཡ་ཨ་ནི། སྟར་ཀ་གི་ཨ་ནི་བྷི་རེཌ་ཟེར་གི་ཨ་ནི་དེ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དང་པོ་དེ་ལ་ཡ་ངས་དེ་ནི་གྲོ་ཞིབ་ནག་པོ། གྲོ་ཞིབ་ནག་པོ་དེ་ངས་དེ་ལ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་དེ་མཉམ་དུ་ལ་ཡ་ངས་ཀྱི་ཨ་ནི་དེ་རིང་དེ་དམིགས་བསལ་ཟ་མ་དེ་ངས་ཀྱི་ཨ་ནི་དེ་འདི་ནང་ལོགས་ལ་ཡ་ཨ་ནི་ཆུ་བྱས། ཨ་ནི་ཡེས་བྱས། ཨ་ནི་ཡང་སྐྱར་སྐྱུར་མོ་སྐྱུར་གཅིག་བྱས། ཨ་ནི་སྦྲང་རྩི་བྱས། ཨ་ནི་ཚྭ་བྱས། ཨོ་དེ་ཚོ་ཚང་མ་གྲ་སྒྲིག་བྱས་ནས་བཞག་ཡོད། ཨ་ནི་ངས་དེ་འདི་མཉམ་དུ་དེ་རིང་ངས་སྟར་ཀ་དེ་བླུགས་ཀྱི་ཡིན། སྟར་ཀ་དེ། ལགས་སོ། ཨ་ནི་ངས་དང་པོ་དེ་བཟོ་ཡ་དེ་འགོ་བཙུགས་ཀྱི་ཡིན། དེ་ནི་མ་དང་པོ་ངས་ཁ་ཐུག་ཨ་ནི་བཟོས། ཨ་ནི་འདི་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ངས་ཀྱི་ག་འདྲས་གྲ་སྒྲིག་བྱེད་དགོས་ཡོད་མེད་དང་ག་འདྲས་ཟིན་བཏགས་དགོས་ཡོད་མེད་དེ་སྟོན། ཨ་ནི་འདི་རྗེས་མཐའ་མ་དེ་ལ་ཡ་ཨ་ནི་ང་རང་གིས་ག་འདྲས་ཆགས་ཀྱི་ཡོད་མེད་དེ་ཁྱེད་རང་ཚོ་ལ་སྟོན་གྱི་ཡིན། ཨ་ནི་དང་པོ་དེ་ལ་ཡ་ངས་འདི་དེ་ལས་ཀྲོང་ཀྲོང་བཏང་ཚར་ཡོད། མིག་སི་བྱེད་ཚར་ཡིན། ཨ་ནི་འདི་དེ་ངས་འདུག་བྱས། ཨོ་དེ་ངས་སྐར་མ་15་རིང་ག་ལ་དང་པོ་བསྙལ་ནས་བཞག་ཡིན། ཨ་ནི་ད་ངེད་ཀྱི་དེ་ལ་ཡ་ཨ་ནི་ངེད་ཀྱི་བ་དང་དེ་བླུགས་ཡིན། ཨོ་ཡ། ད་ངས་ད་པག་དེ་ངས་སྐར་མ་15་བསྙལ་ནས་བཞག་ཡིན་ཡང་རྒྱུ། ཨ་འདི་འདི་རེད་རོ་ཆ་བཞག་ད་ངས་དེ་དེ་རིང་ངས་དམིགས་བསལ་འདྲ་མི་འདྲ་བཟོ་གི་མེད། ཨ་དེ་ག་རང་ཨ་འདི་བཞིན་བཀྲག་བཞག་གི་ཡིན། ཕལ་ཆེར་དེ་ཌི་ཛའིན་སོ་སོ་གང་བཟོས་ནས་འགྲིག་གི་རེད། དེ་ངས་ད་དེ་རིང་འདྲ་མི་འདྲ་ཌི་ཛའིན་བཟོ་གི་མེད། ཨ་ནི་ངས་ད་འདི་དང་པོ་ངས་ཚ་གྲང་220་གི་ཚད་ལ་སྐར་མ་10་རིང་ལ་འདི་ནང་བཏང་བཞག་གི་ཡིན། ཨ་ནི་སྐར་མ་10་འགྲོ་ཚར་བའི་རྗེས་ལ་ཡང་ཨ་ནི་ངས་ཆུ་ཚོད་ཕྱེད་ཀ་རིང་ལ་ཚ་གྲང་འདི་བྱས་བཞག་གི་ཡིན། ལགས་སོ། ཨ་ནི་ད་ཆུ་ཚོད་ཕྱེད་ཀ་འགྲོ་སོང་། ཨ་ནི་ངས་འདི་ད་མར་བཏོན་ནས་ད་བྷི་རེཌ་འདི་ག་འདྲས་ཆགས་འདུག་ལྟ་ཡ་ཡིན། ཨ་ནི་ངས་ད་མཐའ་མ་དེ་ལ་ཡ་ཨ་ནི་དེ་བྷི་རེཌ་བཟོས་ཚར་བ་ཡིན། ང་ཡག་པོ་ཆགས་ཤག་ཨ་ནི་དེ་བྷི་རེཌ་བཟོས་ཚར་བ་ཡིན། ཨ་ནི་ད་མཐའ་མ་དེ་ལ་ཡང་ང་རང་གི་ད་ཉམས་མྱོང་ལབ་ནའི་རེད། ང་རང་གི་དེ་ལ་ཚོར་བ་དེ་ག་རེ་སླེབས་སོང་ལབ་ན། ཨ་ནི་དང་པོ་དེ་ལ་ཡང་ཨ་ནི་ཁྱེད་རང་ཚོ་གལ་སྲིད་བྷི་རེཌ་བཟོ་ཡ་གི་ཐབས་ཤེས་བྱེད་ཡ་ཡིན་པ་ཡིན་ན། ཨ་ནི་འདི་ཡིན་གཅིག་མིན་གཅིག་པགས་འདི་བརྫིས་ཚར་བའི་རྗེས་ལ་ཡ་ཨ་ནི་ནང་དེ་དྲོད་ཡོད་ས་ས་ཆ་བྱུང་ན་ཚ་གྲང་20་22ཀྱི་བར་ལ་ཡོད་ས་གི་ཁང་པ་ནང་ལོགས་ལ་ཨ་ནི་པགས་དེ་བརྫིས་ནས་ཉར་བ་ཡིན་ན་ཨ་ནི་ཁོ་མགྱོགས་པོ་ལངས་ཡས་དང་དེ་བྱས་ལ་ཨ་ནི་ཧ་ལས་པའི་རིགས་ཀྱི་ལས་སླ་བོ་ཡོང་གི་འདུག་ཨ་ནི་གཉིས་པ་དེ་ལ་ག་རེ་ལབ་ཡིན་ལབ་ན་ཨ་ནི་ཁྱེད་རང་ཚོ་གལ་སྲིད་བྷི་རེ་ཌི་ཟ་ཡས་ཀྱི་དགའ་བོ་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་དེ་བྷི་རེ་ཌི་དེ་ཐེངས་མ་གཅིག་ཐབས་ཤེས་བྱས་ནས་བཟོ་རོགས་བྱེད། ག་ཅི་ལབ་ན་དེ་བྷི་རེ་ཌི་དེ་ཨ་ནི་ད་ངས་སྔོན་གྱི་བཟོ་རྒྱུ་གི་ཨ་ད་བྷི་རེ་ཌེ་ཌི་བྷི་རེ་ཌི་འདྲ་བོ་མིན་པ་བྱས། བྷི་རེ་ཌེ་ཌི་བྷི་རེ་ཌི་དེ་ཚོ་སྔོན་ལ་བཟོ་རྒྱུ་དེ་ཚོ་ག་ལབ་ན་ཞག་རྩི་མང་པོ་བྱས་དེ་ཡིན་དུས་ག་ནས་ཡང་ཁ་ལ་ཞིམ་པོ་ཡོད་ནས་གི་ཡང་གཟུགས་པོ་ལ་འཕྲོད་བསྟེན་ཞེ་དྲག་ཡོད་མ་རེད། རྟག་པར་དེ་འདྲ་ཟ་བ་ཡིན་ན། འདི་བྷི་རེ་ཌི་དེ་ག་རེ་ཡག་པོ་འདུག་ལབ་ན་ཨ་ནི་བྲོ་བ་ཆེན་པོ་བྱས། འདི་ནང་ལོགས་ལ་ཨ་ནི་པྲོ་ཊིན་ད་གཟུགས་པོ་ལ་དགོས་ཡ་གི་ཨ་ནི་སོ་སོ་ད་ལྟ་དུས་ཚོད་ང་ཚོ་ས་ག་ཟླ་བའི་དུས་ཚོད་ལ་ཨ་ནི་མི་དེ་ཚོ་ཤ་ཟ་གོ་མ་ར་ཤ་མེད་བྱས་ཀྱི་ཆེད་དུ་མང་པོ་བསྡད་དུས་ག་ནས་ཨ་ནི་འདི་བྷི་རེ་ཌི་འདི་ལ་ཨ་ནི་པྲོ་ཊིན་དེ་ཚོ་ཡག་པོ་ཡོད་དུས་ག་ནས་ཨ་ནི་འདི་ཧ་ལས་པའི་གི་ཡག་པོ་འདུག་འདི་འདྲའི་རྡོག་རྡོག་གཉིས་གསུམ་ཟ་བ་ཡིན་ན་ཨ་ནི་གྲོད་ཁོག་ལས་སླ་བོ་ལྟོགས་གི་མི་འདུག་ཨ་ནི་ཁ་ལ་ཞིམ་པོ་ཨ་ནི་བྲོ་བ་ཆེན་པོ་ཨ་ནི་འཕྲོད་བསྟེན་ཡག་པོ་ཨེ་འདྲ་འདྲ་བོ་ཞིག་ང་རང་གི་ཨ་ནི་ཉམས་མྱོང་འདྲ་བོ་ཞིག་སླེབས་སོང་། ཨ་ནི་ཚང་མ་ལ་ཡ་ཨ་ནི་ས་ག་ཟླ་བ་གི་དུས་ཚོད་ལ་ཨ་ནི་ཚང་མས་ཀྱི་ཨ་ནི་ཤ་གང་ཉུང་ཉུང་ཟ་ཐུབ་ཡ་དང་བྱུང་ན་ཤ་ཁྱོན་ནས་མ་ཟ་ཡ་གི་ཨ་ནི་ཐབས་ཤེས་བྱེད་རོགས་བྱེད། ཨ་ནི་ཤ་མེད་ཀྱི་ཁ་ལག་གང་མང་མང་ཟ་རོགས་བྱེད། ཨ་ནི་ཤ་མེད་ཀྱི་ཁ་ལག་ད་ཧ་ལས་པའི་གི་དེ་རིང་སང་ཨ་ནི་མང་པོ་ཡོད་རེད། ཨ་ནི་སོ་སོ་གི་བཟོ་སྟངས་དང་སོ་སོ་གི་འདི་ཤེས་ཐུབ་པ་ཡིན་ན་ཤ་ཡིན་གཅིག་མིན་གཅིག་ཟ་དགོས་ཡ་གི་འདི་འདྲའི་འདི་གལ་དགོས་ཆོད་མ་རེད། ཨ་ནི་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་བཟང་ཞུ་ཡ་ཡིན།